ལོ་20་ཅིག་རིང་ལ་ཆོས་བྱེད་རྒྱུ་དྲན་གྱི་ཡོད་མ་རེད། དེ་ནས་30 40་ཡང་ལོ་20་དེའི་རིང་ལ་ཡང་ད་ཅིག་ཆོས་ཤིག་བྱེད་དགོས་བྱེད་དགོས་བསམ་ནས་དྲན་པ་ཡིན་ན་ཡང་ཡང་ཅིག་ཆོས་ལས་ཀྱང་ཁ་ཚ་དགོས་གཏུགས་གལ་ཆེ་རུ་སོ་སོ་ལྟོ་གོས་ཀྱི་ལས་ཀ་བྱེད་ཡག་ལ་མཚོན་པའི་ཅིག་དགྲ་འདུལ་གཉེན་སྐྱོང་གི་ལས་ཀ་བྱེད་ཡག་ལ་མཚོན་པའི་དེའི་དེ་ཁ་ཚ་དགོས་གཏུགས་གལ་ཆེ་རུ་ཅིག་ད་མཐོང་བསྡད་ཡོད་རེད། དེ་འདྲའི་ཅིག་གི་ངང་ནས་ལོ་30་ཕྱིན། 40་ཕྱིན། དེ་ནས་མ་བྱུང་མ་བྱུང་ཟེར་ཅུང་ག་ཐལ་ཟེར་དུས་ཙང་ནས། དེ་ནས་ལོ་40་ཡར་བརྒལ་བྱས་ཨེ་ནི་50་ཟེར་དུས་ཙང་ནས་ཨེ་ནི་ག་ལེ་ག་ལེ་མིག་ཡ་མ་གསལ་དུ་དཔེ་ཆ་ཀློག་ནས་མིག་ཚ། ཨེ་ནི་མིག་ཤེལ་ཅིག་རྒྱབ་དུས་ཙང་ནས་ཐོག་མར་མིག་མ་གོན་པའི་ཁ་ཐུག་ལ་མིག་ཤེལ་བརྒྱབ་ན་ཨེ་ནི་བས་ཁོ་སྣ་ཁུག་གི་ན་ཚ་སྣ་ཁུག་གང་དུ་བ་ལས་ན་ཚ་ཞིག་བཏང་བྱས་ཅིག་མ་བདེ་མ་བདེ་རུ་ཅིག་བྱས་བྱས་རེད་པ། ད་ཁོའི་བཀའ་སློབ་མ་བདེ་རུ་ཅིག་རེད་པ་ད། ཨེ་ནི་ཨམ་ཅོག་གིས་མ་གོ་བ་བྱས། ཨེ་ནི་གང་འཚམས་སུ་ནས་ཨེ་ནི་བསམ་བློ་དེ་གསལ་པོ་ཞིག་མེད་པ་ཆགས། ཨེ་ནི་སོ་སོ་ཡིད་མུག་བྱས། ད་ཡིན་ན་ག་གེ་ཡོང་གི་མི་འདུག་ཟེར་ནས་སྡུག་སྐད་རང་རྒྱབ་བསྡད་ཡག་ཅིག་ཆགས་རྒྱུ་རེད། མིའི་ཆ་ཁྱི་མགོ་བླ་འཚོང་པོ་གསུངས་པ་ནང་བཞིན་འདི་འདྲ་རུ་ཆགས་བྱས། སོ་སོའི་ངོ་ཤེས་པ་ཚོས་ད་པོར་ཏོ་དེ་ཤི་རྒྱུ་ནི་མི་འདུག་ཟེར་བསམ་དུས་ད་ཆགས་འདུག་པ། ད་ཆགས་འདུག་པ། དེ་འདྲའི་ཅིག་ངང་ནས་ད་མི་ཚེ་ཨེ་ནི་རྫོགས་འགྲོ་ཡག་རེད། བྱས་ཙང་ང་མ་བྱུང་མ་བྱུང་ཟེར་ཞིག་ཅུང་ག་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་ང་ད་ལོ་70་བརྒལ་དེ་རེད་ད། ད་མ་བྱུང་མ་བྱུང་ཟེར་ཞིག་20་ཐལ་ཟེར། རེད་པ་ད། 40 50། ད་ག་ཚོད་ན་60 70། འོ་མ་བྱུང་མ་བྱུང་ཟེར་ཞིག་30་ཐལ་ཟེར་ཡ་རེད་ཤག་ད། ད་དེ་འདྲ་ཞིག་རེད་ད། ཡིན་ན་ཡང་བསམ་བློ་ཞིག་བཏང་པ་ཡིན་ན། ང་རང་ཚོ་ཚང་མ་ལོ་གཅིག་པ་རེད། སོ་སོ་ཨུ་ཚུགས་བརྒྱབ་ན་ཅིག་འགྱུར་བ་འགྲོ་ཡག་འདུག་ག་སོ་བསམ་བློའི་ནང་ལ་ད་ང་ལོ་10འི་གོང་དུ་བསྡུར་ན་ང་འགྱུར་བ་དེ་ག་ཚོད་ཕྱིན་ཤག་ལོ་20འི་གོང་དུ་བསྡུར་ན་འགྱུར་བ་དེ་ག་ཚོད་ཕྱིན་ཤག་བསམ་པ་རེད་ཅིག་ང་རང་ཆ་བཞག་པ་ཡིན་ནའི་ཅིག་ལོ་30 40འི་གོང་གི་གནས་ཚུལ་དེ་བསྡུར་རེ་ཡིན་ན་བྱང་ཆུབ་ཀྱི་སེམས་ལ་ཡང་མོས་པ་ཏན་ཏན་ཤུགས་ཆེར་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལས་ཅིག་བྲོ་བ་རོ་ཏོག་ཙམ་ཁ་རྒྱུ་ཡོད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་ཡི་རྐྱེན་པས་ཕལ་ཆེར་ཆགས་སྡང་གི་ཕུང་པོ་ཆེན་པོ་དེ་ཕལ་ཆེར་ཉུང་འགྲོ་གི་ཡོད་ས་རེད། ཏན་ཏན་ཡོང་གི་ཡོད་ས་རེད། བྱང་ཆུབ་ཀྱི་སེམས་ཀྱི་གཞན་ཕན་གྱི་བསམ་པ་དེ་གིས་ཁ་ཐུག་ཁ་ཐུག་ལས་པའི་སེམས་ལ་དཔེ་ཅིག་ཞེ་པོ་ཅིག་ཕན་ཡག་ཅིག་ཡོང་གི་འདུག་ག་སྟོང་ཉིད་ཀྱི་ལྟ་བའི་གོ་བ་རུ་ཏོག་ཆགས་ནས་ང་མི་འདུག་བསམ་པའི་བློ་རུ་ཏོག་ཙམ་གོམས་བྱས་ཅིག་སྒྱུ་མ་ལྟ་བུ་ཞིག་མཐོང་བ་ཡིན་ན་ཐད་ཀར་ཁོ་ན་ཚ་ཤུགས་ཆེན་པོ་ཅིག་དེ་མངོན་གྱི་ཡོད་ས་མ་རེད་དེ། ཁོ་སྤྱི་ཡོངས་ཀྱི་ལྟ་སྟངས་སྐོར་ལ་འགྱུར་བ་ཅིག་ཏན་ཏན་འགྲོ་གི་ཡོད་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དེའི་དེ་གོམས་ནས་བྱུང་བ་རེད། ད་གོམས་འདྲིས་བྱས་ནས་བྱུང་བ་རེད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་སྐྱེས་པའི་ཉིན་མོ་དེ་ནས་དེ་བྱུང་ཡོད་མ་རེད་ད། དེ་དག་ནི་ཆུང་ཆུང་སྒང་ནས་དཔེ་ཆ་དེ་ཏོག་ཙམ་བལྟས། ངས་སྒྲུང་ཅིག་བཤད་ག་ངས་དཔེ་ཆ་ཆུང་ཆུང་སྒང་ལ་དཔེ་ཆ་དེ་ཙམ་ནས་ཨ་ནི་ཡག་པོ་ཏག་ཙམ་གྱིས་བགྱིས་ཀྱི་ཡོད་མ་རེད། ཨ་ནི་དབུ་མ་འཇུག་པ་དང་མངོན་རྟོགས་རྒྱན་ཆུང་ཆུང་སྒང་ནས་ཟིན་པ་རེད་པ་ད། ཕལ་ཆེར་དབུ་མ་འཇུག་པ་ཡིན་ན་མངོན་རྟོགས་རྒྱན་གཅིག་ཚིག་གཅིག་རེད། ཆགས་ཟེར་ཅིག་ཕལ་ཆེར། ཕལ་ཆེར་རྒྱལ་ལ་སོགས་ལ་ཆགས་པ་ཕྲ་ཟེར་དེ་ཡིན་ན་གཅིག་རེད། དེ་མངོན་རྟོགས་རྒྱན་རེད་པ་ད། མངོན་རྟོགས་རྒྱན་གྱི་ཚིག་དེའི་ཆ་གཅིག་ཡོད་ཏན་ཏན་ཡིན། ད་ཆ་གཅིག་ཡོད། ཕལ་ཆེར་རྒྱལ་ལ་སོགས་ལ་ཆགས་པ་ཕྲ་ཟེར་དེ་མིན་འགྲོ། རྒྱལ་ལ་སོགས་ལ་ཆགས་པ་ཕྲ་ཟེར་ཡག་གི་ཚིག་འདི་བློ་ལ་སྐྱོན་ནས་མ་སླེབས་བྱས་བྱས་ཨ་ནི་ཁོང་ཁྲོ་ཟས་བྱས། ཚིག་པ་ཟས་བྱས་ཨ་ནི་རྒྱལ་ལ་སོགས་ལ་ཆགས་པ་ཕྲ་ཟེར་ཡག་གི་ཆ་འདི་སྒང་ལ་ངས་སེན་མོ་བརྒྱབ་བྱས་ཡི་གེ་འདི་བཀོག་པ་ཡིན་འདུག་ཟེར་བྱས། ཡི་གེ་འདི་ཚིག་འདི་བློ་ལ་སྐྱོན་ནས་མ་སླེབས་ཙང་ཨ་ནི་དཔེ་ཆ་འདི་ཚིག་པ་ཟས་པ་རེད། ཨ་ནི་དཔེ་ཆ་འདི་ལ་ཨུས་པ་རེད་བརྒྱབ་བྱས་དཔེ་ཆ་དེ་ཁྲིམས་བཏང་པ་ཡིན་ངས། བྱས་ཙང་ཀ་བོ། དཔེ་ཆ་ལྟ་མཁན་མི་ཁ་ཐོག་དེ་འདྲ་ཅིག་རེད། བཏང་ནས་བགྱིས་ཀྱི་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡ། བསམ་བློ་ཏོག་ཙམ་བཏང་། བསམ་བློ་ཏོག་ཙམ་བཏང་། དེ་ནས་རྒྱ་གར་སླེབས་ནས། དཔེ་ཆ་རྟག་པར་བལྟས་བསྡད་ཀྱི་ཡོད། དེ་རིང་ཁ་སང་ཡིན་ནའི་རྟག་པར་དཔེ་ཆ་བལྟས་བསྡད་ཀྱི་ཡོད། ཡང་བསམ་བློ་ཏོག་ཙམ་བཏང་། ཟེར་ཁོས་འགྱུར་བ་ཐེབས་ཀྱི་འདུག་ག་འགྱུར་བ་འདུག་ཐེབས།